ཆེ་ད་ལྟ་གསོ་བ་རིག་པའི་སྨན་པ་ཐོན་རྒྱུ་སྨན་23་སློབ་ཕྲུག་18་བྱས། རྩིས་པ་བཀའ་ཆོས་པ་བརྒྱད་བྱས། བསྟན་པ་དང་འགྲོ་བའི་དོན་དུ་སྐུ་ཚེ་བསྐལ་པ་བརྒྱ་ཕྲག་བར་དུ་བརྟན་རོགས་གནང་། རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་རོགས་གནང་། སྐུ་ཚེ་ཞབས་པད་བརྟན་རོགས་གནང་། དཔེ་སྐྱིད་པོ་འདུག་སྐྱབས་རྗེ་སྐུ་མདུན་ཁོང་དཔེ་ཞལ་མཇལ་ཡག་པོ་བྱུང་སོང་ར། ད་ལན་མཉམ་དུ་སྐུ་མདུན་ཁོང་གིས་དེ་རིང་ང་ཚོ་མཉམ་དུ་མཇལ་ཁ་མཉམ་དུ་བཀའ་སློབ་ཕེབས་དུས་མ་དཔེ་རྒྱལ་བའི་བཀའ་འགྱུར་དང་བསྟན་འགྱུར་དེ་ཚོ་མ་འོངས་པ་སློབ་སྦྱོང་ཆེད་དུ་ནི་དཔེ་ཡག་པོ་གསུངས་སོང་ར། ད་དེ་འདྲའི་བཀའ་སློབ་ནན་པོ་ཕེབས་དུས་ད་དཔེ་མི་སྲིད་དགའ་བོ་དང་ཡག་པོ་བྱུང་། ཨ་ནི་མ་འོངས་པ་ཡིན་ན་ད་ང་རང་ཚོ་ནི་སོ་སོ་ངོས་ནས་ཡང་བཀའ་འགྱུར་བསྟན་འགྱུར་དང་དེ་ཚོའི་ཐོག་ལ་དོ་སྣང་བྱས་ད་དེ་ཚོ་ཤུགས་རྒྱག་གི་ཡིན་ཞུ་ར། ད་ཡང་རྣམ་པ་ཚོ་ད་དེ་མཐར་སོན་བྱུང་། ད་ཅིག་སྤྱི་ཚོགས་ནང་ལོགས་ལ་ཡང་མར་བབས་དགོས་ར། ཡང་རྣམ་པ་ཚོའི་ངོས་ནས་ལས་འགན་གཙོ་བོ་ག་འདྲ་ཞིག་ཡོད་ན་དེ་འདྲ། ང་ཚོའི་སློབ་སྦྱོང་བྱེད་ཡ་དེ་བོད་ཀྱི་རིག་གནས་ཆེ་བ་ལྔ་ཡི་ནང་ནས་ད་གཞན་རྗེས་སུ་ཟིན་པའི་ཡན་ལག་བོད་ཀྱི་གསོ་བ་རིག་པའི་གཞུང་དང་ད་སྐར་རྩིས་རིག་པའི་གཞུང་ཆགས་ཀྱི་ཡོད་ཙང་། ད་སྤྱི་ཚོགས་ནང་ལོགས་ད་ང་ཚོའི་ལས་འགན་གཙོ་བོ་དེ་ནད་སྐྱོབ་སྨན་བཅོས་བྱེད་ཡ་དེ་ཆགས་ཀྱི་ཡོད་རེད་བ་ལ། ད་གཙོ་བོ་ཅིག་གཞན་གྱི་ལུས་ཀྱི་སྡུག་བསྔལ་སེལ་ཡ་གི་ཆེད་དུ་ད་ང་ཚོའི་ངོས་ནས་གང་ཐུབ་ཐུབ་ཞུ་ཡ་གི་ལས་འགན་ར་བ་དེ་ཆགས་ཀྱི་ཡོད་རེད་ལ། ད་གོང་ས་མཆོག་གིས་རྟག་པར་གསུངས་དང་གསུང་བཞིན་པ་རང་ང་ཚོ་བཀའ་སློབ་ལམ་སྟོན་ག་དུས་གནང་ནས་བྱམས་དང་སྙིང་རྗེ་དེ་ཚོ་བསྒོམས་ནས་ཨ་ནི་ང་ཚོ་འགྲོ་བ་ནད་པ་ལ་ཕན་ཐོགས་པ་བྱས་ཅིག་ད་དངོས་གནས་ཁོ་རང་འགན་གཙོ་བོ་འདི་ད་འོ་འདི་རེད་བསམ་གྱི་འདུག་ད་སྤྱིར་བཏང་གི་སྤྱི་ཚོགས་ཁྲོད་ལ་བབས་དུས་མ་ལ་ད་ང་ཚོའི་དེང་སང་གི་ང་ཚོའི་གི་ད་སྐྱེས་པ་ཚེ་གཤིན་གསུམ་ལ་ར་སྐྱེས་ཚེར་སྐྱེས་པའི་སྐབས་ནས་ཚེར་ལས་རྩིས་དང་ཨ་ནི་བག་རྩིས་ཨ་ནི་གཤིན་རྩིས་ཨ་ནི་སྤྱིར་བཏང་གི་ཡང་རྩིས་ཕྲན་དེ་འདྲའི་དཔེ་མང་པོ་འགྲོ་དོན་བསྐྱངས་ཡོད་ར། ད་སོ་སོ་ངོས་ནས་གང་ཐུབ་ཅི་ཐུབ་ཀྱི་ད་འབད་བརྩོན་བྱས་ཞིག་ཡིན། ཆུང་ཙག་ཞིག་མིན་ན་ད་གོང་ས་མཆོག་གི་བཀའ་སྒྲུབ་ཡ་འདྲ་ཞིག་མཐོང་གི་འདུག་ད་ང་རང་ཚོ་རྩིས་པ་འདྲ་ཞིག་ཡིན་ད་རྩིས་པ་ཞིག་ཡིན་དུས་ཙམ་པ་ལ་ད་མི་ཞིག་གི་ད་དཀའ་ངལ་སེལ་ཐུབ་ཡ་འདྲ་ཞིག་མཐོང་གི་འདུག་ད། ང་ཚོ་རྩིས་པ་ཅིག་ཐོན་ར། ཨ་ནི་ད་གང་སོ་སོ་རྩིས་འདྲའི་མི་གཞན་པ་གི་ད་འདྲའི་མི་འགྲོ་བ་ལ་ག་ཚོད་ཕན་ཐོགས་སོ་སོ་གི་གང་ལྕོགས་ལྕོགས་དེ་བྱེད་ཐུབ་ཡ་གི་རེ་བ་ཡོད། ང་ཚོ་གཞུང་ལ་ག་རེ་བཤད་ལབ་ན་ངག་རྩིས་སྙན་པས་ནད་པ་སྤྲོ་སྐྱིད་ནུས་ལབ་ཡོད། འདི་ནས་ཟེར་བ་ད་གཙོ་ཆེ་ཤོས་ང་ཚོ་སྨན་ཁང་ལ་ནད་པ་སླེབས་མཁན་ཚང་མ་ཁོ་རང་ཚོ་ལ་དགའ་དྲན་སླེབས་ཡོད་མ་རེད། སོ་སོ་ལ་ཅིག་ན་ཚ་གི་རྐྱེན་པས་ནི་སྨན་ཁང་ལུས་ཟིན་པ་སོ་སོའི་ངོས་ནས་ནད་པ་མཉམ་དུ་བཀའ་མོལ་གནང་ཡ་རེད། ད་ནང་བཞིན་ནད་པ་ལ་ཅིག་ད་དཔེར་ན་བཤད་ན་པགས་པ་ན་ཚ་སླེབས་པ་ཡིན་ན་ལན་ད་ཁོང་ཚོ་ལ་ང་ཚོ་ཚོར་སྣང་མེད་པའི་ཐོག་ནས་ཅིག་སྨན་བཅོས་བྱས་ཡ་རེད། ཨ་ནི་ངག་རྩིས་སྙན་པོ་བྱས་ཡ་རེད། ཨ་ནི་ཉམ་ཐག་དེ་ཚོ་ལ་ཅིག་ལྷག་པར་དུ་ད་དུང་ང་ཚོ་དབུལ་པོ་དེ་ཚོ་ལ་རོགས་པ་བྱས་ཏེ། སོ་སོའི་ངོས་ནས་ད་ཨེམ་ཆི་ཡིན་པའི་ཆ་ནས་ལས་འགན་ཆེ་ཤོས་ཤིག་མཐོང་གི་འདུག་རྣམ་པ་ཚོ་ནང་བཞིན་ཡང་ཅིག་གཞོན་སྐྱེས་མང་པོ་ཅིག་ཡང་རྩིས་དང་དེ་འདྲའི་སྒང་ལ་དོ་དབྱིངས་ཡོད་མཁན་ཅིག་ཡོད་ར། སློབ་སྦྱོང་གནང་བཞིན་པ་གནང་འདོད་ཡོད་མཁན་ཁོ་རང་ཚོ་ལ་ག་རེ་གསུང་ཡ་ཡོད། ད་སྤྱིར་བཏང་གི་ད་ངའི་བསམ་པ་ག་རེ་ཟེར་ད་སོ་སོ་ངོས་ནས་ད་དེ་འདྲའི་བོད་པའི་རིག་གཞུང་འགྲོ་དང་རྩིས་རིག་གཞུང་རྩིས་ཀྱི་རིག་གཞུང་དེ་ཚོ་སློབ་སྦྱོང་བྱེད་ཐུབ་ན་དཔེ་མི་སྲིད་མ་འོངས་པ་ཕན་ཐོགས་ཆེ་བ་རེད། སྒེར་ལ་ད་ཡིན་པ་ར་སྒེར་སོ་སོ་སྒེར་དང་འཛམ་གླིང་སྤྱི་ལ་ཕན་ཐོགས་ཡག་ད་དེ་འདྲའི་རིག་གཞུང་ཕྱུག་པོ་དེ་ཚོ་ཨ་ནི་སོ་སོ་ངོས་ནས་ད་ང་ཚོ་མ་འོངས་པ་གཞོན་སྐྱེས་དེ་ཚོ་ངོས་ནས་དེ་ཐོག་ལ་སློབ་སྦྱོང་བྱེད་ཐུབ་ན་ཨ་ནི་དཔེ་ཐུགས་ཕན་གསོ་ཡ་དང་སོ་སོ་གི་ད་ང་རང་ཚོ་གངས་ཅན་པ་བོད་གངས་ཅན་པ་གི་ད་རིག་གཞུང་གཙོ་བོ་དེ་ཚོ་མི་ཉམས་ཉམས་པ་སླར་གསོ་ཡོང་ཡག་གི་ངོས་ནས་ཐུགས་ཕན་གསོ་ས་རེད་བསམ་གྱི་འདུག་དེང་སང་གསོ་བ་རིག་པ་སྨན་པ་འཛུལ་མཁན་ད་བོད་པ་ཡོད་ར། བོད་མི་ད་འདི་དངོས་གནས་བ་ར་དཔེ་ད་ཉུང་རུ་ཉུང་རུ་འགྲོ་འདུག་ར། དཀོན་རུ་དཀོན་འགྲོ་འདུག་ར། ང་རང་ག་རེ་ཞུ་འདོད་བྱུང་ལབ་ན་ད་ལས་ཀ་རག་མ་རག་ལབ་དེ་ད་དངོས་གནས་བ་ར་སོ་སོ་གི་ད་འཇོན་ཐང་དང་ཤེས་ཡོན་དང་དེ་ཚོ་ལ་ད་རག་ལས་ཡོད་བསམ་གྱི་འདུག་ར། གལ་སྲིད་ད་ཁྱོད་རང་ལ་ནི་ཤེས་ཡོན་དང་ད་དེ་ཚོ་ཚང་མ་ཡོད་ན་ཁྱོད་རང་ད་དངོས་གནས་བ་ར་ལས་ཀ་ཅིག་ད་རག་གི་རེད་བསམ་གྱི་འདུག་ར། འོ་བྱས་ནས་ད་རྣམ་པ་ལྷན་རྒྱས་ད་ལས་ཀ་མི་འདུག་བསམ་ནས་འདི་ད་སེམས་ཤུགས་ཆག་ཡ་འདྲ་མ་ཡིན་པ་ད་སོ་སོའི་ངོས་ནས་ད་རིག་གཞུང་སྲུང་སྐྱོབ་འགྲོ་ལས་ར་ད་རྒྱ་ཆེན་པོ་ནས་བཤད་པ་ན་རིག་གཞུང་སྲུང་སྐྱོབ་ཨེ་འདྲའི་བསམ་བློ་བཏང་བ་དང་ཨ་ནི་སོ་སོ་ལ་ཡིན་པ་ཡིན་ནའི་སྨན་པ་ཆགས་ན་ཁྱོད་རང་ད་དངོས་གནས་ཁོ་རང་ད་ཁེ་བཟང་མ་གཏོགས་གྱོང་ཁྱོན་ནས་ཡོད་རེད་བསམ་གྱི་མི་འདུག་ར། དངོས་གནས་ཁོ་རང་། བོད་ཀྱི་རིག་གནས་ཀྱི་ད་རྒྱུན་འཛིན་བྱེད་མཁན་རླབས་ཆེན་ཅིག་ཡོང་ཡག་གི་ཆེད་དུ་ཨ་ནི་ཅིག་འཕྲལ་སེལ་འཕྲལ་སེལ་གྱི་དཀའ་ངལ་དེ་འདྲ་ལ་ཡ་སེམས་མ་ཞུམ་པ་བྱས་བྱས་དཔའ་མ་ཞུམ་པ་བྱས་བྱས་ཨ་ནི་གདོང་ལེན་གནང་བའི་ཐོག་ནས་མུ་མཐུད་ནས་བརྩོན་འགྲུས་གནང་བ་ཡིན་ན་ཏན་ཏན་འབྲས་བུ་བཟང་པོ་ཅིག་ཐོབ་ཡ་ལ་ཡ་ང་རང་ངོས་ནས་ཡིད་ཆེས་བརྒྱ་ཆ་100་ནས་100་ཐམ་པ་ཞུ་དགོས། དེ་ཡིན་དུས་ད་ཅིག་མ་འོངས་འབྱུང་འགྱུར་གྱི་ད་ལྟ་སློབ་གཉེར་གནང་བཞིན་པའི་ད་བོད་ཀྱི་གསོ་བ་རིག་པ་དང་སྐར་རྩིས་རིག་པའི་རྒྱུན་འཛིན་སློབ་མ་གསར་བུ་བ་ཚོ་ལ་ཡིན་པ་ཡིན་ན་ཡང་ཅིག་སོ་སོའི་ཉེ་ཆར་ད་མཚམས་མཚམས་ཏན་ཏན་དེ་འདྲ་དཀའ་ངལ་ཕྲན་བུ་དེ་འདྲ་འཕྲད་སྲིད་ཀྱི་རེད། དེ་རིང་ནས་དེ་ཚོ་ལ་ཡང་ངེས་པར་དུ་གདོང་ལེན་གནང་བྱས་ནས་མུ་མཐུད་ནས་འབད་བརྩོན་གནང་བ་ཡིན་ན་ཏན་ཏན་རང་ཅིག་འབྲས་བུ་བཟང་པོ་ཞིག་ཐོབ་ཀྱི་རེད་བསམ་གྱི་འདུག་ཨ་འདྲ་བསམ་གྱི་འདུག་ད་རྩིས་ཐོན་ཨ་འདྲ་ག་རེ་ཐུབ་ཀྱི་མ་རེད་རོ་ཨ་འགྲོ་ཡ་ཨ་འགྲོ་ད་མི་འདུག་ད་ང་རང་སློབ་སྦྱོང་སྦྱངས་ནས་སླེབས་ར་ཡ་ད་རྩིས་དེ་ད་སོ་སོ་ད་ནམ་རྒྱུན་གྱི་ད་འགྲོ་བ་ནང་ལ་ད་ནམ་རྒྱུན་རྒྱུན་དུ་ནང་ལ་ད་བེད་སྤྱོད་རོ་མཐོང་གི་འདུག་ང་རང་གི་བསམ་པ་ལ་ཡ། འོ་འདི་རང་རེད། རིག་གཞུང་འདི་གཅེས་འཛིན་གནང་ཡ་དེ་གལ་ཆེན་པོ་མཐོང་འདུག་ཨ་ནི་འདི་སྦྱངས་ནས་སོ་སོ་ལ་ཕན་ཐོགས་མ་ཞིག་གྱོང་དུ་ཡོད་མཐོང་མི་འདུག་ད་དེང་སང་དྲང་པོ་བཤད་ན་ཚང་མ་ལོ་ད་ཅིག་བོད་ཡིག་སྦྱང་ཡ་ལ་ཅིག་དགའ་སྣང་མེད་རྒྱུ་རུ་བྱས། ཨ་ནི་ཚང་མ་ཕྱི་རྒྱལ་དང་ཀོ་ལེཇ་དང་དེ་འདྲའི་འགྲོ་ཡ་བྱེད་དུས་ཙམ་པ་སོ་སོའི་ངོས་ནས་སོ་སོ་གི་རིག་གཞུང་ལ་དོ་སྣང་མ་བྱས་ན་ཨ་ནི་མི་རིགས་གཞན་པ་གིས་དོ་སྣང་བྱེད་མ་རེད། དེ་དུས་ཙམ་པ་སོ་སོའི་ངོས་ནས་ཅིག་དོ་སྣང་དང་ཨ་ནི་དབྱིངས་འགྲོ་ཞིག་སླེབས་ནས་ཨ་ནི་བོད་ཀྱི་གསོ་བ་རིག་པའི་སྒང་ལ་ཅིག་སྦྱང་བརྩོན་རུ་བྱེད་ཐུབ་ན་ཨ་ནི་ཡག་པོ་རེད་བསམ་གྱི་འདུག་ར། ད་ང་ཚོ་ཚང་མ་མི་ཚང་མ་ད་ང་ཚོ་སྐྱེས་ནས་བྱས་ནས་ཐ་མ་ཤི་ཤི་བར་དུ་ང་ཚོ་རྩིས་དེ་འབྲེལ་བ་ཆགས་ཡོད་ར། ད་ང་ཚོ་གལ་ཆེ་ཆུང་བར་ད་སོ་སོ་རང་ཉིད་ཀྱི་ད་དོགས་པ་རྣམ་རྟོག་དང་སོ་སོ་རང་ཉིད་ཀྱི་ད་གལ་ཆེ་ཆུང་ཁྱད་མ་གལ་ཚིག་འདུག་མཚམས་མཚམས་ང་ཚོ་ལམ་གྱི་ང་ཚོ་ཆུ་ཕྱེད་ཀ་བོ་དང་ཧ་ཕྱེད་ཀ་གོ་ལ་ནི་ཞིག་ར། ད་ང་ཚོ་རིག་གཞུང་འདི་ན་འཛུལ་དུས་མ་ལ་ནི་ཁོ་གལ་ཆེ་ཆུང་ལ་ཡ་དེ་སོ་སོ་རང་ཉིད་ལ་སྐབས་སུ་བབ་པ་ཁྱད་མ་གལ་སྐད་ཆ་རེད་མ་གཏོགས་གཞན་དག་གི་དམིགས་བསལ་གལ་ཆེ་བོ་སོང་གཉིས་ཚང་མ་གལ་ཆེ་བོ་དང་ཡག་པོ་ཞིག་མཐོང་ར། སོ་སོ་ངོས་ནས་ཉམས་པ་སླར་གསོ་བྱེད་དགོས་དེ་གལ་ཆེ་ཤོས་མཐོང་འདུག་སོང་། བཀའ་འགྱུར་པ་དང་སྨན་རྩིས་ཁང་ཐོན་པ་ནས་ཨ་ཁྱེད་ཚོ་རྩིས་ཐོན་པའི་ཨེ་ཀའུན་ཊེན་ཊི་རེད་ལ་དེ་འདྲ་ཡོད། ང་རྩིས་ཞིབ་རེད་ལ་དེ་འདྲ་གི་དོགས་པ་དེ་འདུག་ཡིན་ན་ད་ང་ཚོ་དེ་དོགས་པ་རེད་བ། ཡིན་ན་དངོས་གནས་ཁོ་རང་ད་ང་རང་ཚོ་སྐར་རྩིས་ཐོན་དུས་མ་ལ་རིག་གཞུང་གི་ཡན་ལག་ཆགས་ཡོད་ར། འོ་དེ་ཆགས་རེད། དོགས་པ་རྣམ་རྟོག་དེ་ཉིད་མང་ཆེ་ད་སྤྱི་ཚོགས་འགྲོ་དུས་མ་འོ་དེ་མཐོང་ཚོ། དེ་རྩིས་ལབ་དུས་ཡ་ང་ཚོ་ཁོ་ཚོ་གི་ཐོན་དུས་མ་རྩིས་ཞིབ་རེད་བསམ། ཨེ་ཀའུན་ཊེན་ཊི་རེད་བསམ་ཡ། ད་ང་ཚོ་སྐར་རྩིས་པ་དེ་རིག་གཞུང་ལོགས་ཀ་ར། ད་ཡིན་དུས་འདི་བར་ད་དོགས་པ་རྣམ་རྟོག་དེ་མང་པོ་མཐོང་འདུག་བྱས།